གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ཉིན་གུང་གི་གནམ་གཤིས་སྔོན་བརྡ་ཞུ་གི་ཡིན། ཁྲེང་ཀོན་ཆུས་ལ་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་18་ནས་6་བར། མལ་གྲོ་གུང་དཀར་ལ་སྤྲིན་པ་མང་པོ་འཁོར་ནས་རིམ་བཞིན་གནམ་འཐིབས་རྒྱུ། དྲོད་ཚད་ཨང་གྲངས་19་ནས་5་བར། བསམ་གྲུབ་རྩེར་སྤྲིན་པ་མང་པོ་འཁོར་ནས་རིམ་བཞིན་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་20་ནས་3་བར། ས་དགར་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་14་ནས་ཀླད་ཀོར་གྱི་4་བར། གམ་པར་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་14་ནས་ཀླད་ཀོར་གྱི་3་བར། ཁང་དམར་ལ་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་16་ནས་ཀླད་ཀོར་གྱི་1་བར། སྣེ་གདོང་ལ་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་22་ནས་6་བར། ལྷུན་རྩེར་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་21་ནས་6་བར། འཕྱོངས་རྒྱས་ལ་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་21་ནས་6་བར། མཚོ་སྨད་ལ་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་16་ནས་2་བར། བྲག་ཡིབ་ལ་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་20་ནས་6་བར། སྤོ་བོ་རྫོང་ལ་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་23་ནས་9་བར། མེ་ཏོག་ལ་ཆར་པ་སིམ་སིམ་བབས་ནས་རིམ་བཞིན་ཆར་པ་ཆུང་འབབ་རྒྱུ། དྲོད་ཚད་ཨང་གྲངས་26་ནས་16་བར། ཁ་རུབ་ལ་སྤྲིན་པ་མང་པོ་འཁོར་ནས་རིམ་བཞིན་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་22་ནས་3་བར། སྨར་ཁམས་ལ་སྤྲིན་པ་མང་པོ་འཁོར་ནས་རིམ་བཞིན་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་17་ནས་ཀླད་ཀོར་བར། རི་བོ་ཆེ་ལ་སྤྲིན་པ་མང་པོ་འཁོར་ནས་རིམ་བཞིན་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་18་ནས་ཀླད་ཀོར་བར། གསེར་རྙེད་ཆུས་ལ་གནམ་འཐིབས་ནས་རིམ་བཞིན་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་13་ནས་ཀླད་ཀོར་གྱི་1་བར། ལྷ་རིར་སྤྲིན་པ་མང་པོ་འཁོར་ནས་རིམ་བཞིན་ཁངས་ཆུང་འབབ་རྒྱུ། དྲོད་ཚད་ཨང་གྲངས་11་ནས་ཀླད་ཀོར་གྱི་4་བར། ཉི་མར་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་11་ནས་ཀླད་ཀོར་གྱི་4་བར། སྒར་རྫོང་ལ་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་10་ནས་ཀླད་ཀོར་གྱི་4་བར། དགེ་རྒྱས་ལ་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་10་ནས་ཀླད་ཀོར་གྱི་9་བར། མཚོ་ཆེན་ལ་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་12་ནས་ཀླད་ཀོར་གྱི་7་བར། དེ་ནས་དེ་མིན་རྫོང་དང་གྲོང་རྡལ་ཁག་ཅིག་གི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། མུ་མཐུད་རྒྱལ་ནང་གྲོང་ཁྱེར་ཁག་ཅིག་གི་གནམ་གཤིས་སྔོན་བརྡ་གཟིགས་རོགས། དེ་རིང་ནི་བོད་ཟླ་3་པའི་ཚེས་2་རེས་གཟའ་ཉི་མ། དུས་རྟགས་གནམ་དཔྱད། སྔ་དྲོ་སྤྲིན་གསེབ་འཁོར། ཕྱི་དྲོ་རིམ་བཞིན་འཐིབས། མཚན་མོ་སྤྲིན་གསེབ་འཁོར། ཤར་ལྷོ་དང་ལྷོ་ནུབ་ཁུལ་དུ་སྤྲིན་གསེབ་འཁོར། ནུབ་བྱང་དང་བྱང་ཤར་རྒྱུད་ལ་འཐིབས་ཤས་ཆེ་ཞེས་འཁོད་འདུག་གཟིགས་མོ་ལྷན་རྒྱས། གནམ་གཤིས་སྔོན་བརྡ་ཞུས་ཚར།